རྨི་ལམ་གྱི་རྒྱུ། ད་རྨི་ལམ་འདི་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་ན། རྩ་བའི་གི་རྨི་ལམ་གྱི་རྒྱུ་དེ་རླུང་དང་སེམས་གཉིས་ལ་བརྟེན་ནས་ཡོང་གི་ཡོད་རེད། རླུང་སེམས་འབྲེལ་བའི་རྐྱེན་བྱས་ནས་རྨི་ལམ་འདི་ཡོང་གི་ཡོད་རེད། ཨ་ནི་མ་གཞི་སྤྱིར་བཏང་རླུང་སེམས་འབྲེལ་བའི་རྐྱེན་བྱས་ནས་གང་ཟག་སོ་སོའི་གི་བསམ་བློ་ནང་ལ་བསམ་བློའི་གི་མྱོང་བ་ཐམས་ཅད་དེ་རླུང་སེམས་འབྲེལ་བར་བརྟེན་ནས་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་མི་གཅིག་སེམས་པ་དགའ་བའི་སྐབས་དུ་ལ་དཔེ་སེམས་པ་ཧ་ལས་ལས་དགའ་བའི་སྐབས་དུ་ཡིན་ན། ག་རེ་བྱས་ནས་སེམས་པ་དེ་དགའ་གི་ཡོད་རེད་ཟེར་ན། དེའི་སྐབས་དེ་ལ་གང་ཟག་དེའི་ནང་གང་ཟག་དེ་གི་དཔེར་ན་ཆ་བཞག་ན་སྙིང་གི་འཁོར་ལོ་ལ་དེ་རླུང་སེམས་དེ་ཞུགས། ཨ་ནི་དེ་བསམ་པ་དེ་གུ་ཡངས་མོ་ཅིག་སྟོང་པ་འདྲ་བོ་དེ་གུ་ཡངས་མོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་དུས་སྒང་ལ་ཁོ་རླུང་སེམས་དེ་འདྲས་འདྲེས་པའི་སྐབས་དུ་ལ་ཁོ་དགའ་བ་དེ་སྐྱེ་གི་ཡོད་རེད། གལ་སྲིད་གང་ཟག་ཅིག་སྡུག་བསྔལ་ཅིག་སྐྱེ་བ་ཡིན་ན་ད་ག་རང་རེད། ཡང་ཁོ་དེ་སྡུག་བསྔལ་དེ་འདྲེས་པའི་གི་རླུང་སེམས་དེ་མཉམ་དུ་འདྲེས་དུས་སྒང་ལ་སྡུག་བསྔལ་གྱི་མྱོང་བ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་རྨི་ལམ་གྱི་སྣང་བ་ཐམས་ཅད་དཔེར་ན་ཆ་བཞག་ན་རིགས་དྲུག་ཡོད་རེད་པ། དཔེར་ན་དམྱལ་བ་ཡི་དྭགས་བྱོལ་སོང་བྱས། ཨ་ནི་མི་བྱས། ལྷ་མིན་བྱས། ལྷ་བྱས། དེ་ཚོ་གི་རིགས་དྲུག་གི་མྱོང་བ་རེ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 ་ཡོང་སྲིད་རེད། དགོང་དག་ལ་རྨི་ལམ་སྐབས་སུ་ལ། ག་འདྲ་བྱས་ནས་ཡོང་གི་ཡོད་རེད་ཟེར་ན། རྨི་ལམ་དཔེར་ན་ལྷ་ཡི་རྨི་ལམ་འདྲ་བོ་ཅིག་རྨིས་པ་ཡིན་ན་དེ་སྤྱི་གཙུག་བདེ་ཆེན་གྱི་འཁོར་ལོ་ལ་རླུང་སེམས་ཞུགས་པའི་སྐབས་དུ་ལ་ཁོ་དེ་བག་ཆགས་དེ་ལ་བསགས་པའི་བག་ཆགས་ཐམས་ཅད་དེ་སད་ནས་ལྷ་ཡི་རྨི་ལམ་རྨིས་པ་འདྲ་བོ་དང་། དཔེར་ན་ཆ་བཞག་ན་ད་རོལ་དབྱངས་བྱས་པ་འདྲ་བོ་དང་། ད་མེ་ཏོག་འཐུ་བ་འདྲ་བོ་དང་། དེ་ང་ཚོའི་སྤྱིར་བཏང་གི་ལྷ་ཡི་གང་ལྟར་དབྱིངས་བསྔོ་བ་དང་འབྲེལ་བའི་གི་ང་རང་ཚོའི་སྤྱིར་འཕགས་པ་འདྲ་བོ་སྐད་ཆ་བཤད་ན་ད་པར་ཊི་འདྲ་བོ་བྱས་ཏེ་གླིང་ག་བཏང་བ་འདྲ་བོ་དང་། རོལ་གཞས་བཏང་བ་འདྲ་བོ་དང་། ཨེ་འདྲ་བྱས་པའི་གི་རྨི་ལམ་རྨི་ཡ་འདྲ་བོ་དང་། དཔེར་ན་ཆ་བཞག་ན་ཡང་དམྱལ་བ་འདྲ་བོ་ཅིག་ཆ་བཞག་ན་དམྱལ་བ་རྐང་མཐིལ་ལ་རླུང་སེམས་འདྲ་བོ་ཅིག་ཞུགས་པ་ཡིན་ན་དམྱལ་བའི་རྨི་ལམ་རྨིས་ན་ད་ཅིག་བསད་བཅད་གཏུབ་ཡ་འདྲ་བོ་དང་། ཅིག་དེ་འདྲའི་གི་རྨི་ལམ་ཅིག་མ་བདེ་བ་དང་མ་རུང་བའི་རྨི་ལམ་དེ་འདྲ་མང་པོ་བཏང་གི་ཡོད་རེད། དེ་ཡིན་དུས་སྒང་ལ་དོན་དག་ལ་རྨི་ལམ་རྨི་བའི་གི་རྒྱུ་དེ་རླུང་སེམས། རླུང་སེམས་དེ་ཁྱད་པར་དུ་རིགས་དྲུག་སོ་སོའི་གི་དུག་ལྔ་དང་དུག་ལྔ་ཆ་མཉམ་པ་དང་དུག་ལྔ་སོ་སོ་དང་འབྲེལ་བ་གི་རླུང་སེམས་དེ་བག་ཆགས་དེ་སད་པའི་སྐབས་སུ་ལ་རྨི་ལམ་རྨི་གི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་ད་དཔེར་ན་ཆ་བཞག་ན་བསམ་བློ་ལས་སླ་བོ་ཅིག་བསམ་བློ་བཏང་པ་ཡིན་ན། ཅིག་དོན་དག་ཁ་ཡོད་ལག་ཡོད་བསམ་བློ་ཞིག་བཏང་པ་ཡིན་ན། ཉལ་རན་ཁ་དེ་ལ་དེའི་ཚེ་ཅིག་རླུང་སེམས་ཅིག་ག་རེ་ཟེར་དགོས་རེད། རང་བཞིན་གྱིས་གནས་ཡ་དེ་གལ་ཆེན་པོ་ཅིག་དང་། ཅིག་ཉམས་ལེན་གྱི་དེའི་ཚེ་ཅིག་མྱོང་བ་ཐོག་ནས་ཉལ་ཡ་དེ་གལ་ཆེན་པོ་དང་། ཡང་ན་ཅིག་བསམ་པ་བཟང་པོ་ཅིག་ཐོག་ནས་ཉལ་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་ཡིན་དུས་སྒང་ལ་ངེད་ཀྱིས་རླུང་སེམས་རླུང་དང་སེམས་དེ་དེའི་ཚེ་ཅིག་སུ་ག་རེ་ཟེར་དགོས་རེད། ད་དེ་རང་བཞིན་གྱིས་གནས་ཡ་གི་དོན་དག་ལ་དེ་ཚེ་ཞུ་གི་ཡིན། དཔེར་ན་ཆ་བཞག་ན་དགོང་དག་ཉལ་རན་ཁ་ལ་མང་ཆེ་ཉལ་དུས་སྒང་ལ་ང་ཚོའི་བསམ་བློ་ནང་ལ་ག་རེ་ཡོད་རེད་ཟེར་ན། ད་ཉིན་མོའི་གི་ལས་ཀ་དེ་ཨོ་ང་ལས་ཀ་བྱེད་ཡ་དེ་དེ་འདྲས་དེ་འདྲས་བྱེད་དགོས་ཡོད། དེ་དེ་བྱུང་མ་སོང་བསམ་ཡ་འདྲ་བོ་དང་། ད་ཡང་སང་ཉིན་དེ་འདྲས་བྱེད་དགོས་ཡ་བསམ་ཡ་འདྲ་བོ་དང་། གང་ལྟར་ང་ཚོའི་བསམ་བློ་ནང་ལ་ཡ་གང་ཟག་སྐྱེ་བོ་སོ་སོ་འཕགས་པའི་བསམ་བློ་ནང་ལ་ཡ་མང་ཆེ་དེ་ཅིག་མ་བྱུང་བ་དང་མ་འགྲིག་པ་དེ་བསམ་བློ་དེ་ཤུགས་ཆེ་ཡ་ཅིག་དང་། བྱས་བཞག་པ་དང་འགྲིག་པའི་གི་བསམ་བློ་དེ་དེ་ལ་ཡང་བསམ་བློ་ཉུང་ཉུང་མི་དང་མ་བཏང་ཡ་གི་དེ་གི་རང་བཞིན་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་དེ་ཡང་ཉམས་ལེན་ལ་དེ་བྱེད་སྟངས་དེ་ཉམས་ལེན་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་དགོང་དག་ཉལ་རན་ཁ་དེ་ལ་ཡིན་གཅིག་མིན་གཅིག་ཅིག་བསམ་བློ་ཞིག་བཏང་། ཨ་ནི་གལ་ཆེ་བྱུང་ན་ནི་ད་ཉམས་ལེན་པ་ཉམས་ལེན་འདྲ་བོ་ཅིག་རྫོགས་པ་ཆེན་པོའི་ཉམས་ལེན་ངོ་སྤྲོད་བྱུང་མཁན་འདི་ཡིན་ན་ནི་ཉལ་རན་ཁའི་སྔོན་ལ་ཅིག་སེམས་ཀྱི་སོ་སོའི་གི་སེམས་ཀྱི་རང་བཞིན་ངང་ལ་བཞག་ནས་རིག་པ་ངང་ལ་ཡར་བཞག་ནས་རིག་པ་རྐྱང་འདེད་འདྲ་བོ་བྱས། ཨ་ནི་རིག་པ་མྱོང་བ་དེའི་ཐོག་ལ་བཞག་ནས་ཕར་གཉིད་ཁུག་ཡ་དེ་ཨ་ནི་ཁོ་ཉམས་ལེན་གྱི་གནད་འགག་ཅིག་ཐུག་གི་ཡོད་རེད། ཨ་ནི་གལ་སྲིད་ད་སོ་སོ་ངོ་སྤྲོད་འདྲ་བོ་དེ་འདྲའི་གི་ཅིག་རྫོགས་ཆེན་ངོ་སྤྲོད་འདྲ་བོ་དེ་ཐེབས་མ་མྱོང་མཁན་གང་ཟག་སྐྱེ་བོ་སོ་སོ་འཕགས་པ་འདྲ་བོ་ཅིག་ཡིན་ན་ཡིན་གཅིག་མིན་གཅིག་ཅིག་བསམ་པ་བཟང་པོ་ཅིག་དང་བསམ་པ་གུ་ཡངས་ཅིག་ཐོག་ནས་ཡིན་གཅིག་མིན་གཅིག་ཉལ་ཡག་གི་དོན་དག་ལ་ཉལ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཨ་མ་གི་པང་ལ་སྤུ་གུ་ཉལ་བ་ནང་བཞིན་ཉལ་ན་ཡག་པོ་རེད་བསམ་གྱི་འདུག་ངས་དཔེ་བཞག་ན། དཔེར་ན་ཆ་བཞག་ན་སྤུ་གུ་དེ་ངུ་དེ་གི་སྤུ་གུ་དེ་བསམ་པ་སྐྱིད་པོ་མེད་པ་དང་སྤུ་གུ་དེ་ལ་ཅིག་ག་རེ་ཟེར་དགོས་རེད། གྲོད་པ་ལྟོགས་པ་དང་ཨེ་འདྲ་ཡིན་དུས་སྒང་ལ་ཨ་མས་གི་འོ་མ་སྤྲད། ཨ་ནི་ཨ་མས་གི་པང་ལ་ཡག་པོ་ཅིག་ཚུར་འཐམ་ཡག་པོ་ཉལ་དུས་སྒང་ལ་ཁ་ལག་ཅིག་ཡང་རག་བརྩེ་བ་ཅིག་ཡང་རག་ཨ་ནི་ཨ་མའི་པང་ལ་ཨེ་འདྲས་ཉལ་བ་གི་ཚོར་སྣང་དེ་ནང་བཞིན་སོ་སོ་ཡང་ཉལ་དུས་སྒང་ལ་བྱུང་ན་ནི་ག་རེ་ཟེར་དགོས་རེད། གནས་ལུགས་ཀྱི་ཐོག་ལ་ཡ་ཨ་མ་འདྲ་བོ་ཅིག་གནས་ལུགས་དེ་ལ་ཨ་མ་འདྲ་བོ་ཅིག་བསམ་བློ་བཏང་། གནས་ལུགས་ཐོག་ལ་ཨ་མའི་པང་ཁ་ལ་ཉལ་བ་ནང་བཞིན་བསམ་བློ་བཏང་ན་སྤུ་གུ་ལ་གནས་ལུགས་དེ་ནས་ཀྱི་ཡོན་ཏན་ཚང་མ་ཐོབ་ཀྱི་ཡོད་པ་ནང་བཞིན་སོ་སོ་ལ་ཡང་དེ་གི་ཚད་མེད་བཞི་གི་ཡོན་ཏན་དེ་ཚང་མ་ཐོབ་ཀྱི་རེད་བསམ་བསམ་ཅིག་ཉལ་ན་ཡག་པོ་ཅིག་རེད། ད་དེ་མིན་པ་ཡིན་ན་གནས་ལུགས་ཀྱི་དོན་དག་དང་དེ་ཚོ་ཧ་མ་གོ་གི་ཅིག་ཡིན་ན། ཨ་མ་གི་པང་ལ་སྤུ་གུ་ཉལ་དུས་སྒང་ལ་ཚང་མས་ང་ཚོ་སྐྱེ་བོ་ཕལ་པ་སོ་སོ་སུ་ཡིན་ན་ཧ་གོ་གི་རེད་བ། ཉལ་དུས་སྒང་ལ་ཨ་མའི་པང་ལ་ཉལ་ཡིན་བསམ་བསམ་ཅིག་ཉལ་བ་ཡིན་ན་སོ་སོ་ལ་སེམས་ལ་ཅིག་བདེ་སྐྱིད་ཡོད་མཁན་འདྲ་བོ་ཅིག་སོ་སོའི་གཟུགས་ལ་ལུས་ལ་ཡང་དེ་ཚོ་ཅིག་ག་རེ་ཟེར་དགོས་རེད། ནུས་པ་སླེབས་མཁན་འདྲ་བོ་ཅིག་བརྩེ་བ་སླེབས་མཁན་འདྲ་བོ་ཅིག་དེ་འདྲའི་ཅིག་སེམས་པ་ལ་ཉལ་བ་ཡིན་ན་ཨ་ནི་མཚན་གང་གཉིད་དེ་ཡང་སྐྱིད་པོ་ཁུག་ཡ་འདྲ་དང་རྨི་ལམ་དེ་ཡང་ཕལ་ཆེར་དེ་ཚོ་ཅིག་ཡག་པོ་རྨིས་པའི་གི་གོ་སྐབས་དེ་མང་པོ་ཡོད་རེད། ཨ་ནི་མང་ཆེ་ང་ཚོ་ཉལ་དུས་སྒང་ལ་ཨ་མ་གི་པང་ལ་སྤུ་གུ་ཉལ་བ་འདྲ་བོ་ཉལ་གི་ཡོད་མ་རེད། ང་ཚོ་མང་ཆེ་ག་རེ་ཉལ་དགོས་རེད་ཟེར་ན་སྤུ་གུ་བདག་མེད། ག་རེ་ཟེར་དགོས་རེད། ཨ་མ་མེད་མཁན། ཕ་མ་མེད་མཁན་གྱི་སྤུ་གུ་བདག་མེད་གཉིད་ཁུག་པ་འདྲ་བོ་ཅིག་ཉལ་གི་ཡོད་རེད། ད་འདི་ཉལ་དུས་ག་རེ་ཉལ་དགོས་རེད་ཟེར་ན། ད་ང་ལ་བདག་པོ་མེད། ང་རོགས་པ་མེད། ང་ལ་གྲོགས་པོ་དངོས་གནས་དྲང་གནས་མེད། ངའི་ལས་ཀ་དེ་ཡང་བྱུང་མ་སོང་། ང་སེམས་པ་དེ་ང་མི་ཚེ་ནང་ལ་འདོད་པ་ཡོད་པ་ནང་བཞིན་ཡོང་གི་མི་འདུག་ང་དེ་འདང་གི་མི་འདུག་དེ་འདང་གི་མི་འདུག་མ་འདང་བ་རྐྱང་རྐྱང་དེ་བགྲང་། མ་སྐྱིད་པ་རྐྱང་རྐྱང་དེ་ཚོར། རོགས་པ་མེད་པ་རྐྱང་རྐྱང་དེ་མཐོང་། ཨ་ནི་དེ་འདྲའི་ཅིག་ཉལ་དུས་སྒང་ལ་སྤུ་གུ་བདག་མེད། ཕ་མ་མེད་མཁན་སྤུ་གུ་བདག་མེད་ཉལ་བ་འདྲ་བོ་ཅིག་ང་ཚོ་ཉལ་དགོས་རེད། དེ་དུས་སྒང་ལ་དོན་དག་རྡོག་རྡོག་ཞུས་པ་ཡིན་ན། ཕ་མ་བདག་མེད་སྤུ་གུ་ཉལ་བ་ནང་བཞིན་མ་ཉལ། མ་རྒན་བརྩེ་བ་ཅན་གྱི་པང་ལ་སྤུ་གུ་ཉལ་བ་ནང་བཞིན་ཉལ། ཁྱེད་རང་སོ་སོ་དེ་སྤུ་གུ་ཡིན་བསམ་བསམ་བྱས་ནས་ཉལ་ན། ཨ་ནི་དེའི་ཚེ་ཀྱི་རླུང་དང་སེམས་དེ་ཚོ་ཚང་མ་དེའི་ཚེ་ཀྱི་དབང་དུ་བསྡུས། རང་དབང་དུ་བསྡུས། གནས་ས་ལ་གནས། ཨ་ནི་དེ་འདྲ་བྱས་ན་རྨི་ལམ་དེ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ཚང་མ་ལ་ཞུ་ཡ་དེ་ཡིན། ད་ད་ལྟ་གི་ཉལ་ཁའི་བསམ་པ། ཉལ་རང་གི་བསམ་པ་འདི་ལ་ངེད་ཀྱིས་དཔེ་ཅིག་བཞག་པ་རེད་བ། ད་ཨ་མ་དང་སྤུ་གུ་གི་དཔེ་ཅིག་བཞག་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་སྤུ་གུའི་བསམ་བློ་བཏང་དུས་སྒང་ལ་སྤུ་གུ་དེ་གི་ང་ཚོ་ཡིན་ན་ཉལ་རན་ཁ་དེ་ལ་ཡང་ཅིག་སོ་སོའི་གི་སྐྱབས་འགྲོ་སེམས་བསྐྱེད་འདྲ་བོ་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་སྐྱབས་འགྲོ་སེམས་བསྐྱེད་བྱེད་ཡ་དེ་གལ་ཆེན་པོ་ཆགས་དུས་ག་འདྲ་ཆགས་དགོས་རེད་ཟེར་ན། ད་དཔེར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོད་བསམ་བསམ་གྱི་སོ་སོ་གི་སྐྱབས་སུ་འགྲོ་ས་གི་སྐྱབས་ཡུལ་དེ་ཚོ་སེམས་པ་ལ་ཡ་དམིགས་པ་འདྲ་བོ་ཅིག་སྒོམ། ཨ་ནི་དེ་ཚོ་ལ་སྐྱབས་འགྲོ་འདྲ་བོ་དེ་བྱེད། གསོལ་བ་སྨོན་ལམ་འདྲ་བོ་དེ་བརྒྱབ། དེ་དུས་སྒང་ལ་ཡང་སོ་སོའི་གི་སྐྱབས་གནས་དེ་ཨ་མ་འདྲ་བོ་མ་རྒན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་སྐབས་སུ་ལ་སྐྱབས་གནས་དེ་མ་རྒན་འདྲ་བོ་ཅིག་སོ་སོ་དེ་སྐྱབས་ཞུ་མཁན་དེ་སྤུ་གུ་འདྲ་བོ་དེ་ཆགས། སྤུ་གུ་གིས་སྐྱབས་གནས་ལ་སྐྱབས་ཞུ་གི་ཡོད་བསམ་བསམ་འདྲ་བོ་ཅིག་ཉལ་དུས་ཁོ་ཡང་ཕྱི་ཡི་སྐྱབས་འགྲོ་ལ་སྐྱབས་སུ་འགྲོ་ནས་ཉལ་དུས་སྒང་ལ་སོ་སོ་གི་ཡང་དེ་གི་བྱིན་རླབས་དང་ནུས་པ་ལ་བརྟེན་ནས་ཡང་གཉིད་ཡག་པོ་ཁུག་ཡ་དང་རྨི་ལམ་བཟང་པོ་རྨི་ཡ་དང་ཨེ་འདྲས་ཡོང་གི་ཡོད་རེད། ད་ཡང་ཅིག་ཉམས་ལེན་གྱི་དེ་ཟེར་ཅིག་སོ་སོའི་ག་རེ་ཟེར་དགོས་རེད། ཅིག་རྫོགས་ཆེན་གྱི་ལྟ་བ་རང་གི་ཐོག་ནས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་སྟོང་ཆ་དང་གསལ་ཆ་དང་གཉིས་མེད་ཀྱི་ཆ་དེ་ཚོ་ལ་མ་རྒན་ཡིན་བསམ་བསམ་བྱས། དཔེར་ན་ཁྱད་པར་དུ་སྟོང་ཆ་དེ་ཚོ་ལ་ང་ཚོ་ལ་ལབ་ཀྱི་རེད། ང་ཚོ་གི་ཞང་ཞུང་སྙན་བརྒྱུད་ཀྱི་ལུགས་སྲོལ་དེ་ཚོ་བྱས་ན་མ་བུ་དང་རྩལ་གསུམ་ལ་མ་བུ་རྩལ་གསུམ་གསུང་དགོས་རེད། དེ་དུས་སྒང་ལ་མ་ཡི་ངང་ལ་ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད། ཉམས་ལེན་གྱི་གནས་ཆ་དེ་སྒང་ལ་བཞག་ཨ་ནི་ག་རེ་ཟེར་དགོས་རེད། འབྲེལ་བ་བྱ་ཡ་དེ་གསལ་ཆ་དེ་མ་དེ་དང་བུ་གཉིས་ཀྱི་འབྲེལ་བ་འདྲ་བོ་དེ་ཆགས་དགོས་རེད། ཨ་ནི་ད་དེ་གི་ག་རེ་ཟེར་དགོས་རེད། རྩལ་དེ་ག་རེ་ཟེར་དགོས་རེད། དེ་རེད། རྩལ་ང་ཚོ་བདེ་བའི་གི་མྱོང་བ་ཞིག་ཡོད་རེད། སྟོང་པའི་མྱོང་བ་དེ་སྟོང་ཆ་དེ་ལ་མ་འདྲ་བོ་ཅིག་བཞག་གསལ་ཆ་དེ་ལ་བུ་གི་འབྲེལ་བ་དེ་བཞག་ཨ་ནི་བདེ་བའི་ཉམས་དེ་ལ་ཁོ་གཉིས་མ་བུ་གཉིས་ཀྱི་འབྲེལ་བ་གི་མྱོང་བ་དེ་ལ་བཞག་དེ་ཡིན་དུས་སྒང་ལ་སྤུ་གུ་དེ་ང་ཚོ་དགོང་དག་ཅིག་ཉལ་བ་ཡིན་ན་དེ་འདྲ་བྱས་ནས་མ་རྒན་གྱི་པང་ལ་སྤུ་གུ་ཉལ་བ་ནང་བཞིན་ཉལ་བ་ཡིན་ན་སྤུ་གུ་སང་ཉིན་ཞོགས་ཀས་ཡར་ལངས་དུས་སྒང་ལ་སྤུ་གུ་དེ་སེམས་ལ་དཔེ་བདེ་སྐྱིད་ཡོང་ཡ་འདྲ་བོ་དང་ལུས་ལ་ཡང་དཔེ་བདེ་སྐྱིད་ཡོང་ཡ་འདྲ་བོ་དང་ཨ་ནི་ཅིག་སོ་སོ་གི་མི་ཚེ་ལ་ལྟ་སྟངས་ཡིན་ན་དཔེ་ཡག་པོ་ཡོང་ཡ་འདྲ་བོ་དང་། དུས་རྒྱུན་དང་མ་འདྲ་བའི་བསམ་བློ་དེ་བསམ་བློ་བཟང་པོ་མང་པོ་སླེབས་ཡ་འདྲ་བོ་དང་། གཞན་ཕན་གྱི་བསམ་བློ་དེ་ཡང་དོན་ཐོབ་ཐོབ་ག་ལ་མང་པོ་ཡོང་ཡ་འདྲ་བོ་དང་། ཨ་ནི་ཡང་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། མི་ཚེ་གི་ལས་ཀ་ཡིན་ནའི་རེད། ག་རེ་གང་ཅི་ཐད་ནས་སོ་སོ་བློ་གསར་པ་རིག་པ་གསར་པ་རྙེད་ཡ་འདྲ་བོ་དང་སྤོབས་པ་གསར་པ་རྙེད་ཡ་འདྲ་བོ་དང་ཞེད་སྣང་མེད་མཁན་འཇིགས་པ་མེད་མཁན་སྤོབས་པ་ སྟོབས་དེ་འདྲ་སླེབས་ཡ་འདྲ་བོ་དང་དེ་འདྲས་ཀྱི་ནུས་པ་དེ་དཔེ་མང་པོ་ཡོང་གི་ཡོད་རེད། ག་རེ་ཟེར་ཡོང་གི་ཡོད་རེད་ཟེར་ན། ཨ་མའི་པང་ལ་སྤུ་གུ་ཉལ་དུས་སྒང་ལ་སོ་སོ་ལྟ་བ་དེ་ལྟ་ངོ་དེ་ཤེས་ནས་ཉལ་དུས་སྒང་ལ་ཁོ་ལྟ་བའི་གི་ནུས་པ་དེ་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། འཇིགས་པ་མེད་པའི་ནུས་པ་ཡོང་གི་ཡོད་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། འཕྲིན་ལས་ཀྱི་ཡོན་ཏན་འདྲ་བོ་དེ་མང་པོ་ཡོང་གི་ཡོད་རེད། དེ་དུས་སྒང་ལ་ཡར་ལངས་དུས་སྒང་ལ་སོ་སོ་ཏོག་ཙམ་ཅིག་མ་འདྲ་བ་ཚོར་སྣང་འདྲ་བོ་ཏན་ཏན་སོ་སོ་ལ་ཡིན་ན་དེ་འདྲ་མྱོང་བ་མང་པོ་བྱུང་། དེ་ཡིན་དུས་སྒང་ལ་མཚམས་མཚམས་རྨི་ལམ་གྱི་མྱོང་བ་ཉམས་ལེན་བྱེད་སྟངས་ལ་དཔེ་སྣ་མང་པོ་དང་ཁ་ཤས་དཔེ་དེ་ག་རེ་ཟེར་དགོས་རེད། བསྐྱེད་རིམ་བྱེད་ཡ་དེ་སྒོམ་ཉོག་ཚ་བོ་མང་པོ་ཡོད་རེད། དེ་ཡིན་ནའི་དེ་འདྲའི་འདྲ་བོ་ཅིག་སྟབས་བདེ་མོ་འདྲ་བོ་ཅིག་ག་ལ་རྨི་ལམ་འདི་ཉམས་ལེན་བྱེད་དུས་སྒང་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་དེ་ཡིན་དུས་སྒང་ལ་ཅིག་ཡང་ན་ཕྱིའི་སྐྱབས་འགྲོ་ཅིག་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་སྐྱབས་འགྲོ་བྱས་ནས་ཉལ་ཡ་འདྲ་བོ་བྱས་ནས་ཡ་རེད། ཡང་ན་ནང་གི་སྐྱབས་འགྲོ་བྱས་ནས་ཅིག་གནས་ལུགས་རང་གི་ངོས་ལ་བསམ་བློ་བཏང་ནས་ཉལ་ཡ་ཡིན་ནའི་རེད། དོན་དག་ལ་ཨ་མའི་གི་པང་ལ་སྤུ་གུ་ཉལ་བ་ནང་བཞིན་ཨ་ནི་དགོང་དག་ཉི་མ་རྟག་པར་ཞིག་ཉལ་རོགས་བྱེད་ལ་ཞུ་ཡ་ཡིན། ཨ་ནི་ཞོགས་ཀ་ཡར་ལངས་དུས་སྤུ་གུ་ལ་ནུས་པ་མང་པོ་དང་སྤུ་གུ་དེ་དཔེ་གད་མོ་ཤོར་ནས་ཡར་ལངས་ཡ་འདྲ་བོ་དང་སེམས་པ་ལ་བདེ་སྐྱིད་ཡོང་ནས་ལངས་ཡ་ཏན་ཏན་ཡོང་གི་རེད། དེ་ནས་དེ་གི་མི་ཚེ་ལ་ཡང་ཕན་ཐོགས་ཀྱི་རེད། དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ།